མནའ་མ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཞི་མི་དེས་ག་རེ་བྱེད་ཀྱི་འདུག་ཞི་མི་དེས་སྔུར་བ་འཐེན་གྱི་འདུག་དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། སྔུར་བ། སྒྲ་ལམ་ནས་ལེན་པའི་དཔེ་བརྗོད། ཁོས་སྔུར་བ་འཐེན་ནས་ང་གཉིད་དུ་བཅུག་མ་སོང་། སྔུར་སྒྲ་འབྲུག་ལྟར་སྒྲོག་པ། ད་ཆ་ཁྱེད་རང་གཉིས་ཀ་ལོ་ཆེན་པོ་རེད། ཁྱེད་རང་གཉིས་ཀས་སྔུར་བ་འཐེན་གྱི་ཡོད་སྲིད། དཔེ་བརྗོད་གཞན་པ་སྟེ། ཆང་བཅུད་ཀྱི་ཕྱོགས་གང་མང་ཞིག་གི་ཆ་ནས་དབུགས་གཏོང་ལེན་གྱི་བར་མཚམས་གཅོད་པས་སློང་གིན་ཡོད་པས། ཆང་གཏན་ནས་མི་འཐུང་རྒྱུ་ནི་གནས་ཚུལ་འདི་འབྱུང་བར་སྔོན་འགོག་བྱེད་པའི་ཐབས་ལམ་ལེགས་པོ་ཞིག་ཡིན་ལ། ལྷག་པར་དུ་སྔུར་བ་འཐེན་མཁན་ཚོས་ནམ་རྒྱུན་དུ་ཆང་ཉུང་དུ་འཐུང་བ་དང་། ཉལ་ཁའི་དུས་ཚོད་4ལས་6གི་ནང་ཆང་གཏན་ནས་མ་འཐུང་ན་ལེགས། དཔེ་བརྗོད་གཞན་པ་སྟེ། གཞན་མི་ལ་ལ་ཞིག་གན་རྐྱལ་དུ་ཉལ་བཞིན་ཡོད། དེ་ལྟ་ན་ལུས་པོ་དང་རྐང་བའི་ཤ་གནད་སོགས་ངལ་གསོ་ཐུབ་ཀྱི་མེད་པར་མ་ཟད། ད་དུང་ལག་པ་བྲང་ཁར་བཞག་ནས་ཉལ་ན། རྨི་ལམ་འཁྲུག་པ་དང་སྔུར་བ་འཐེན་པའི་སྒྲ་སོགས་ཐོན་གྱིན་ཡོད། དཔེ་བརྗོད་གཞན་པ་སྟེ། ཡུན་རིང་པོ་མ་འགོར་བར། རྒྱང་རིང་ནས་འབྲུག་སྒྲ་ཆེན་པོ་ཞིག་དལ་གྱིས་གྲགས་བྱུང་ནའང་། འབྲུག་སྒྲས་བུ་མོ་གཉིད་ལས་བསླངས་མ་ཐུབ། ནམ་མཁའ་ཡོངས་སུ་སྤྲིན་ནག་འཁྲིགས་ཤིང་གློག་དམར་འཁྱུག་འོང་ནའང་། བསིལ་འཇམ་གྱི་རླུང་བུ་དང་དྲི་ཞིམ་གྱི་ཆར་བས་བུ་མོ་སྔུར་བ་འཐེན་བཞིན་མུ་མཐུད་གཉིད་དུ་བཅུག་པའི་རམ་འདེགས་མཛད། ངས་སོ་སོ་བཟོས་པའི་དཔེ་བརྗོད། མདང་དགོང་ངའི་སྤུན་མཆེད་མཚན་གང་བོར་སྔུར་བ་ཤུགས་ཆེན་བརྒྱབ་ཀྱི་ཡོད་ཙང་། ཉལ་ཁང་ནང་གི་མི་གཞན་པ་ཚང་མ་གཉིད་ཡག་པོ་ཁུག་མ་སོང་། རྒྱུ་མཚན་ཅི་ཡིན་མི་ཤེས་པར་སྤྱི་བཏང་ནས་བཤད་ན་བུ་མོ་ལས་སྐྱེས་པས་སྔུར་བ་མང་བ་འཐེན་གྱི་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱས་པར་ང་ལ་ནོར་འཁྲུལ་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།